བོད་མི་ཡིན། གསོལ་བ་སྙིང་གི་དབུས་ནས་འདེབས། མཁྱེན་པའི་ཐུགས་དང་ཡེ་ཤེས་སྤྱན། མྱུར་དུ་གཟིགས་ཤིག་བླ་མ་ལགས། ཨོ་བླ་མ་ལགས་ཐུགས་རྗེས་གཟིགས། ཨོ་ས་སྐྱ་པ་ངོ་ཚ་ཆེ། ས་སྐྱ་གོང་མ་རིན་པོ་ཆེ། ནམ་ཡང་ཐུགས་ནས་མ་འོང་ཞུ། ཤིས་པའི་མེ་ཏོག་བཞད་པ་ལས། བྱིན་རླབས་ཉི་འོད་བཞིན་དུ་ཁྱབ། དངོས་གྲུབ་སྦྲང་ཆར་འབབ་པ་རེད། གངས་རིས་བསྐོར་བའི་ཡུལ་ལྗོངས་ནས། དྲན་པའི་བླ་མ་ཁྱེད་ཉིད་ཡིན། ལག་གཉིས་ཐལ་མོ་སྙིང་ལ་སྦྱོར། མ་གྱུར་འགྲོ་དྲུག་སེམས་ཅན་རྣམས། བློ་སྣ་ཆོས་ལ་བསྒྱུར་དུ་གསོལ། ཨོ་བླ་མ་ལགས་ཐུགས་རྗེས་གཟིགས། ཨོ་ས་སྐྱ་པ་ངོ་ཚ་ཆེ། ས་སྐྱ་གོང་མ་རིན་པོ་ཆེ། ནམ་ཡང་ཐུགས་ནས་མ་འོང་ཞུ། ཨོ་བླ་མ་ལགས་ཐུགས་རྗེས་གཟིགས། ཨོ་ས་སྐྱ་པ་ངོ་ཚ་ཆེ། ས་སྐྱ་གོང་མ་རིན་པོ་ཆེ། ནམ་ཡང་ཐུགས་ནས་མ་འོང་ཞུ། ས་སྐྱ་གོང་མ་རིན་པོ་ཆེ། ནམ་ཡང་ཐུགས་ནས་མ་འོང་ཞུ། བཛྲ་བྷུ་མི་ཨཱཿཧཱུྃ། ཞེས་ཡོངས་སུ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རིགས་ཀྱི་ཨཱཿཧཱུྃ། ཞེས་བྱ་ཁོར་ཡུག་གི་བཀོད་པའི་དབུས་སུ་ཧཱུྃ་རིའི་རྒྱལ་པོ་རི་རབ་ཤར་ལུས་འཕགས། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་གཞན། ཡོན་ཏན་དང་ལམ་མཆོག་ ཕྲ་མེན་གཉེན་དང་ཕྲ་མེན་གཉེན་གྱི་བདག། རིན་པོ་ཆེ་རི་བོ་ཡག་པ་སངས་རྒྱས། འདོད་འཇོ་ཡིན་པ་མ་སྨད་པ་ཡི་ལོ་ཏོག། འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ་གླང་པོ་རིན་པོ་ཆེ་རྟ་མཆོག་རིན་པོ་དམག་དཔོན་རིན་པོ་ཆེ་གཏེར་ཆེན་པོ་ཡི་བུམ་པ་སྒེག་པ་མ་ཕྲེང་བ་མ་གླུ་གར་མ་བདུག་སྤོས་མ་མེ་ཏོག་མ་མར་མེ་མ་དྲི་ཆབ་མ་ཉི་མ་ཟླ་རིན་པོ་ཆེ་མདོག་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ལྷ་དང་མིའི་དཔལ་འབྱོར་ཕུན་སུམ་མ་ཚང་བ་མེད་པ་འདི་ཉིད་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་མཚུངས་མེད་དཔལ་ལྡན་བླ་མ་ཞབས་པད་བསྐལ་པ་རྒྱ་མཚོར་བརྟན་ཅིང་བཞུགས་པར་གསོལ་བའི་ཡོན་དུ་དབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། གང་གིས་ཆོས་མཛད་ཞིང་ཁམས་རྒྱ་མཚོ་རྒྱ་མཚོའི་རྡུལ་སྙེད་སྣ་ཚོགས་མཆོད་པའི་སྤྲིན་ཕུང་གིས། རྣམ་པར་བརྒྱན་པའི་རྒྱན་གྱི་འོད་ཟེར་ཕྱོགས་བཅུར་འཕྲོ་བའི། འོད་ཀྱི་རྩེ་མོར་རྒྱ་མཚོ་ཡི། རྡུལ་གྱི་གྲངས་སྙེད་རིན་ཆེན་པདྨོ། རིན་ཆེན་འོད་ཆེན་ཀུན་ནས་རྒྱས་པའི་སྙིང་པོ་ལ། ལྷ་དང་མི་ཡི་འདོད་ཡོན་མེད་དེ། འདོད་དགུའི་དཔལ་འབྱུང་བྱེ་བ་ཕྲག་བརྒྱ་ལ་གནས་པ། ཀུན་ཏུ་བཟང་པོའི་རྣམ་འཕྲུལ་ཇི་བཞིན། ཀུན་ནས་དགེ་བའི་སེམས་ཀྱིས་སྒྲུབ་པའི་མཆོད་སྤྲིན་འདི། ཆོས་དབྱིངས་ཇི་བཞིན་ནམ་མཁའི་དབྱིངས་ཀུན་ཀུན་ལ་ཁྱབ་ཅིང་། སེམས་ཅན་དབྱིངས་མཐའ་ཇི་སྲིད་པར། རྣམ་པར་གནས་ནས་ཆོས་ཀྱི་རྒྱལ་པོ་རྒྱལ་བ་རྒྱལ་སྲས་རང་རྒྱལ་དགྲ་ལས་རྣམ་རྒྱལ་བས། ཀུན་ནས་བསྐོར་བའི་དཀྱིལ་འཁོར་ཀུན་ཏུ་རྣམ་པར་མཆོད་པའི་མཆོད་པ་ཀུན་གྱིས་མཉེས་གྱུར་ཅིག། དེ་ནས་བྱང་ཆུབ་སྙིང་པོའི་བར། བདག་གི་ལུས་དང་ལོངས་སྤྱོད་དང་། དུས་གསུམ་དགེ་བའི་དངོས་པོ། སེམས་ཅན་ཀུན་གྱི་དོན་གྱི་ཕྱིར། གུས་པས་ཁྱེད་ལ་དབུལ་བར་བགྱི། ཀུན་ནས་གཟིགས་པའི་སྤྱན་ལྡན་པ། ཡོན་གནས་དམ་པ་ཁྱེད་རྣམས། བདག་ལ་བརྩེ་བས་ཉེར་དགོངས་ཏེ། བདག་གི་བདེ་སྡུག་བཞེས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་སརྦ་པྲི་རཏྣ་མཎྜ་ལ་པུ་ཛ་མངྒ་ས་མུ་དྲ་སརྦ་རཏྣ་ ས་མ་ཡེ་ཧཱུྃ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་དཔལ་ལྡན་བླ་མ་དམ་པ། བསྟན་པའི་རྩ་ལག་འགྲོ་བའི་མགོན་སྐྱབས་ལྷར་བཅས་སྲིད་ཞིའི་གཙུག་ནོར་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ། དཔལ་བཟང་པོ་མཆོག་གི་ཞལ་སྔ་ནས་ཀྱི། བདག་སོགས་གདུལ་བྱ་རྣམས་ཀྱི་བསོད་ནམས་ཀྱི་ཞིང་དུ་སྐུ་མི་ཟད་པ་རྒྱན་གྱི་འཁོར་ལོ། འཕོ་འགྱུར་མེད་པ་དུས་འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་དུ་བརྟན་པར་བཞུགས་པར་གསོལ་བའི་བརྡར། སྐུ་ཡི་རྟེན་དབུལ་བར་བགྱིའོ། ཕུན་ཚོགས་རིང་བསྲེལ་རྣམ་བཞིས་འདོད་དགུའི་གཏེར། མཛེས་ཤིང་ཡིད་འོང་སྣ་ལྔའི་དམ་པ་འདི། གང་སྐུ་ཞིང་འདིར་བསྟན་འགྲོའི་བུ་གཉེན་དུ། ཞབས་པད་བསྐལ་བརྒྱར་བརྟན་ཕྱིར་གུས་པས་འབུལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་དཔལ་ལྡན་བླ་མ་དམ་པ། བསྟན་པའི་རྩ་ལག་འགྲོ་བའི་མགོན་སྐྱབས། ལྷར་བཅས་སྲིད་ཞིའི་གཙུག་ནོར་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ། དཔལ་བཟང་པོ་མཆོག་གི་ཞལ་སྔ་ནས་ཀྱི། བདག་སོགས་གདུལ་བྱ་རྣམས་ཀྱི་བསོད་ནམས་ཀྱི་ཞིང་དུ། གསུང་མི་ཟད་པ་རྒྱན་གྱི་འཁོར་ལོས་དུས་རྟག་ཏུ་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་འཁོར་ལོ་རྒྱུན་མི་འཆད་པར་བསྐོར་བར་གསོལ་བའི་བརྡར་གསུང་གི་རྟེན་དབུལ་བར་བགྱིའོ། དགེ་ལེགས་ཟབ་རྒྱས་འོད་སྟོང་ལྡན་པའི་དབྱངས། མི་འཁྲུགས་དགའ་སྟོན་ལྷུན་གྱིས་གྲུབ་པ་འདི། གང་གསུང་དམ་ཆོས་བདུད་རྩིའི་བགོ་སྐལ་གྱིས། བློ་གྲོས་ལུས་སྟོབས་རྒྱས་པའི་རྟེན་དུ་འབུལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་དཔལ་ལྡན་བླ་མ་དམ་པ། བསྟན་པའི་རྩ་ལག་འགྲོ་བའི་མགོན་སྐྱབས་དང་། ལྷར་བཅས་སྲིད་ཞིའི་གཙུག་ནོར་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ། དཔལ་བཟང་པོ་མཆོག་གི་ཞལ་སྔ་ནས་ཀྱི། བདག་སོགས་གདུལ་བྱ་རྣམས་ཀྱི་བསོད་ནམས་ཀྱི་ཞིང་དུ། ཐུགས་མི་ཟད་པ་རྒྱན་གྱི་འཁོར་ལོ་བདེན་གཉིས་ཟུང་འཇུག་གི་ཏིང་ངེ་འཛིན་ཟབ་མོ་ལས་མ་གཡོས་པར་དམིགས་པ་མེད་པའི་སྙིང་རྗེས་བསྟན་འགྲོ་ཐམས་ཅད་མི་འདོར་བར་གསོལ་བའི་བརྡར་ཐུགས་ཀྱི་རྟེན་དབུལ་བར་བགྱིའོ། རིན་ཆེན་དུ་མ་ལས་གྲུབ་པའི་བར་ཤིང། མཚན་ཉིད་ཡོངས་རྫོགས་ཐུགས་རྟེན་དམ་པ་འདི། གང་ཐུགས་མི་རྟོག་མཁྱེན་བརྩེའི་དཀྱིལ་འཁོར་ཆེ། གཡོ་མེད་ཕན་བདེ་ཉེར་འཚོའི་རྟེན་དུ་འབུལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་དཔལ་ལྡན་བླ་མ་དམ་པ། བསྟན་པའི་རྩ་ལག་འགྲོ་བའི་མགོན་སྐྱབས། ལྷར་བཅས་སྲིད་ཞིའི་གཙུག་ནོར་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ། དཔལ་བཟང་པོ་མཆོག་གི་ཞལ་སྔ་ནས་ཀྱི། བདག་སོགས་གདུལ་བྱ་རྣམས་ཀྱི་བསོད་ནམས་ཀྱི་ཞིང་དུ་བསམ་གྱིས་མི་ཁྱབ་པའི་ཡོན་ཏན་ཡིད་བཞིན་གྱི་ནོར་བུས་སེམས་ཅན་གྱི་རེ་བ་མ་ལུས་པ་བསྐང་བར་གསོལ་བའི་བརྡར་ཡོན་ཏན་གྱི་རྟེན་དབུལ་བར་བགྱིའོ། ཡེ་ཤེས་ཡོན་ཏན་མཛད་པ་མི་མཚོན་པའི། འདོད་དགུའི་གཏེར་གྱི་བུམ་པ་བཟང་པོ་འདི། གང་གི་ཡོན་ཏན་དཔག་ཡས་ནམ་མཁའི་མཛོད། མངའ་བརྙེས་རྒྱལ་བ་དགྱེས་པའི་རྟེན་དུ་འབུལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་དཔལ་ལྡན་བླ་མ་དམ་པ། བསྟན་པའི་རྩ་ལག་འགྲོ་བའི་མགོན་སྐྱབས་པ། ལྷར་བཅས་སྲིད་ཞིའི་གཙུག་ནོར་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ། དཔལ་བཟང་པོ་མཆོག་གི་ཞལ་སྔ་ནས་ཀྱི་བདག་སོགས་གདུལ་བྱ་རྣམས་ཀྱི་བསོད་ནམས་ཀྱི་ཞིང་དུ། འཁོར་བ་ཇི་སྲིད་པ་དེ་སྲིད་དུ་མཛད་པ་འཕྲིན་ལས་ཀྱི་འཁོར་ལོ་རྒྱུན་མི་འཆད་པར། གདུལ་བྱ་རྣམས་ཀྱི་ཁམས་དང་དབང་པོ་དང་བསམ་པ་བཞིན་དུ་འཇུག་པར་གསོལ་བའི་བརྡར་འཕྲིན་ལས་ཀྱི་རྟེན་དབུལ་བར་བགྱིའོ། ངེས་པ་ལྔ་ལྡན་རྒྱལ་བ་རིགས་ལྔ་ཡིས། འགྲོ་ཁམས་གཅེས་འཛིན་ཕྱག་མཚན་དམ་པ་འདི། གང་གི་ཕྲིན་ལས་རྒྱལ་ཀུན་དང་མཉམ་ཞིང་། ས་གསུམ་ཕན་བདེའི་དབང་གྱུར་རྟེན་དུ་འབུལ། རྨད་བྱུང་ཁ་དོག་དང་པོ་ཁྲག་ཤེད་ཀྱི། རི་མོས་སྤུད་པའི་ལྷ་རྫས་དམ་པ་འདི། གང་གི་མཛད་པ་རྣམ་དཀར་ཡོ་བྱད་ཀྱིས། ས་གསུམ་ཁྱབ་པར་གསོལ་བའི་རྟེན་དུ་འབུལ། ཐུབ་དབང་བསྟན་པའི་སྒྲོན་མེ་ས་གསུམ་གྱི། འགྲོ་བའི་མིག་གཅིག་དཔལ་ལྡན་བླ་མ་མཆོག། ཞབས་པད་སྲིད་མཐར་བརྟན་ཅིང་ཕྲིན་ལས། ཐུགས་ཀྱི་བཞེད་དོན་མ་ལུས་འགྲུབ་གྱུར་ཅིག། སྒྱུ་རྩལ་དབྱིབས་སུ་རུང་བ་བྲིས་གྲུབ་པའི། ཆོས་གོས་རྣམ་གསུམ་དཔལ་ལྡན་བླ་མ་འབུལ། སྐུ་ཚེ་བརྟན་ཅིང་འགྲོ་དོན་འཕེལ་བ་དང་། བསླབ་གསུམ་སྡེ་སྣོད་འཛིན་པ་དགེ་གྱུར་ཅིག། སྒྱུ་རྩལ་དབྱིབས་ལས་རུང་བ་བྲིས་གྲུབ་པའི། ཆོས་གོས་གདིང་བ་དཔལ་ལྡན་བླ་མར་འབུལ། སྐུ་ཚེ་བརྟན་ཅིང་འགྲོ་དོན་འཕེལ་བ་དང་། བསླབ་གསུམ་སྡེ་སྣོད་འཛིན་པ་དགེ་གྱུར་ཅིག། སྒྱུ་རྩལ་དབྱིབས་རུང་དྲང་སྲོང་སྣོད་མཆོག་འདི། ས་དཔྱད་གང་བདེ་དཔལ་ལྡན་བླ་མར་འབུལ། སྐུ་ཚེ་མཐར་ཕྱིན་བཞེད་དོན་ཡོངས་རྫོགས་ནས། ཐུགས་རྗེའི་སྣོད་རྣམས་ཆོས་ཀྱིས་གང་བར་ཤོག། ལམ་བདེན་གྲགས་ཆེན་གསལ་བྱེད་སྤྱི་བླུགས་སུ། ཕུལ་བའི་དཔལ་ལྡན་བླ་མ་ཐུབ་པ་ཡི། རྒྱལ་ཚབ་ཆེན་པོའི་དབང་བསྒྱུར་བདག་སོགས་ཀྱི། ཐུབ་བསྟན་འཛིན་ཅིང་ཕྱོགས་བཅུར་སྤེལ་བར་ཤོག། མདོ་སྔགས་ས་ལམ་འབྲས་བུ་ཡོངས་རྫོགས་པའི། རིགས་བདག་རྡོ་རྗེ་འཆང་གཙོས་ས་ཞུ་སྟེ། དཔལ་ལྡན་བླ་མའི་དབུ་ལ་ཕུལ་བ་ཡིས། ས་སྟེང་པད་ཚལ་མཆོག་རྒྱས་གྱུར་ཅིག། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ནས། བཀའ་དྲིན་ཆེན་པོའི་སྒོ་ནས། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ།